Okay, good morning. ཚང་མ་ལོ་ལ་ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་5་པ་ལ་རེད། ད་ལྟ་འདི་ནི་ཕར་ཚང་མ་སྨུག་པ་རེད་དོ། ད་སྐོར་ར་འགྲོ་འདོད་ཡོད། ཨ་ནི་མཉམ་དུ་ངེད་ཀྱི་ད་ལྟ་ང་རང་སྦིར་ནས་ཕ་དམ་པ་གི་པཱ་ལགས་ཀྱི་ད་ལྟ་ཇུ་ཏ་ཡག་པོ་དེ་འདྲ་ཡོད། དེ་ཚོ་དེ་ཁྱེར་དེ་ཡོད་དེ། ཡོ། དེ་ད་ལྟ་ཕར་སྦྱིན་པ་བཏང་དགོས་སོང་། ནམ་རྒྱུན་ད་མང་ཆེ་མེ་སྲེག་བཏང་ཞིག་འདུག་ངས་དེ་ཨ་ནི་རྡོ་རྗེ་གདན་ལ་འདུག་ཕྱིན་ཁྱེར་ལེན་པ། ཇུ་ཏ་ཡག་ག་ཆ་གཉིས་ཡོད། ཨ་ནི་ཇེ་ཀེ་ཊི། ད་ལྟ་གནམ་གཤིས་དེ་ལ་ཇེ་ཀེ་ཊི་དཔེ་ཕན་ཐོགས་ས་རེད། དཔེ་གྲང་མོ་འདུག་ཨ་ནི་ཇེ་ཀེ་ཊི་ཁྱེར་ལེན་ཡོད། ད་ལྟ་གནམ་གཤིས་སྨུག་པོ་རང་སྨུག་པ་རེད་པ་རེད། अच्छा बेटा। नया है, हाँ? हाँ, नया। एक ये आपके लिए, हाँ। वो आपके लिए ये है, हाँ? अच्छा जूता है, ठीक है? नया है। पहन लेना, ठीक है? और इसमें दो जैकेट है, ठीक है? ठंडा है ना? ठीक बाबू। ओके। हाँ। ཨོ་ཁེ། དེ་ལ་ཏག་ཏག་ནང་མི་གཅིག་ཐུག་སོང་། ཏག་ཏག་འདུག་ལོ་རྒས་པོ་གཅིག་དང་བུ་གཅིག་བསྡད་ཤག་བུ་དེ་ལ་ཇུ་ཏ་ཨེ་ཌི་ཌ་སི་ཇུ་ཏ་དེ་སྤྲད་ཡིན་པ། ཨ་ནི་ཨ་ཕ་དེ་ལ་ཇུ་ཏ་བ་ཊ་ཇུ་ཏ་དེ་འདུག་ཕྱིན་སྤྲད་ཤག་ཡིན། ལགས་སོ། ཨ་ནི་མཆོད་རྟེན་འགྲམ་ཁོ་ར་འདུག་ཕྱིན་ནས་སྤྲད་ཡ་རག་སོང་། དཔེ་ཡག་པོ་བྱུང་སོང་། ད་ག་རང་རེད་ད། སྐོར་ར་ཏིས་རྒྱག་པ་རེད་བ། ད་ཞོགས་ཀས་དེ་འདྲ་རེད་དེ། ཚང་མ། ཞོགས་ཀས་ཉི་མ་ཡར་ལངས་པ་དང་སྐོར་ར་རྒྱག་ག་འགྲོ་དགོས་རེད་ད། འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཞོགས་ཀས་མང་ཆེ་མེ་ཏོག་མཆོད་པ་འབུལ་གྱི་འདུག་དེ་ལ་ངས་སྟོན་འོ་ར་རྣམ་པ་ཚོ། རེད། མེ་ཏོག་དང་ཁ་བཏགས་དང་། འདི། མེ་ཏོག་བཙོང་མཁན་འདུག་མེ་ཏོག་པད་མ་དང་འདི་འདུག་कितना है? हाँ, 50रुपये आएगा। हाँ? 40, 40, 40, 40 का। हाँ, 40 है बोल रहे हैं। ले लो ना तो वो वाला, वो फूल कैसा था, फूल देख के ले करो। हाँ? अभी ताज़ा है, तुरंत लेके आया, देखो। कहाँ से लेके आए? घर में से तोड़ के लाते हैं हम लोग, तालाब में से। तालाब से? हाँ। वाह रे, बहुत मेहनत काम है ये। बहुत मेहनत काम होता है, कहाँ। अच्छा। देख, वो नहीं करो। वो नहीं करते हैं, ये पकड़ना। ओ, कैमरा। चाप के रखे ये वाला। हाँ, ऐसे पकड़ो। हाँ, अभी लेंगे। हाँ। आपका बोनी करेंगे। हाँ। हाँ? नहीं? हाँ, बिल्कुल। ཨོ་ཁེ། ད་ད་ནང་ལོགས་ལ་གེ་ཊི་དང་པོ་དེ་ནང་ལོགས་ལ་འཛུལ་ཚར་ཡིན་པ། གེ་ཊི་གཉིས་ཡོད་རེད་ད། རྣམ་པ་ཚོ་ཁ་སང་ངེད་ཀྱི་བི་ཌིའོ་ནང་ལ་ཀོ་མེན་ཊི་ཅིག་སྤྲད་འདུག་རོ། གལ་སྲིད་ལག་ཐོགས་ཁ་པར་འཇུས་ན་ག་རེ་ཡོད་ལབ་བརྗོད་ར། ལག་ཐོགས་ཁ་པར་འཇུས་ན་སྒོར་མོ་2500་རེད་རོ། འདི་སི་ཀུ་རི་ཊི་པར་པོ་སི་ད་ཡིན་པ་རོ། གཅིག་ལ་ཡང་ལག་ཐོགས་ཁ་པར་མ་འཁྱེར་ཡ་དེ་ཡག་པོ་འདུག་ད། ག་ཅི་ལབ་པ་ཡིན་ན་ནང་ལོགས་ལ་གལ་སྲིད་ལག་ཐོགས་ཁ་པར་སླེབས་པ་ཡིན་ན། ཅིག་དེ་ནི་ར་ལངས་ཆ་ལངས་རོ། ཅིག་གི་ཆོས་བྱེད་ས་དེ་རྦད་དེ་ཞི་བདེ་མེད་པ་བཟོས་ཤག་རོ། ཁོང་ཚོ་གི་ཅིག་རིལ་བཟོ་ཡ་ལ་སོགས་པ་དང་ཅིག་བི་ཌིའོ་འདྲ་མི་འདྲ་རྒྱག་མི་ཆོས་ཞི་བདེ་བྱས་ནས་སྒོམ་རྒྱག་བསྡད་ཡོད་ན་དེ་འགྲམ་ལ་གཞས་འཁྲབ་ཡ་ལ་སོགས་པ་དང་འདི་ཡག་པོ་མི་འདུག་དེ་སོང་ཙང་ལག་ཐོགས་ཁ་པར་མ་འཁྱེར་དེ་ཡང་ཕྱོགས་གཅིག་ལ་ཡང་ཡག་པོ་འདུག་ད་རོ། སོ་སོ་ནང་ལ་ཆོས་བྱེད་ག་རང་འགྲོ་ནས་ཡང་སྒོ་དབྱེ་ངན་གྱི་ཅིག་དེ་འདྲའི་གླིང་མི་འདུག་ཅིག་ད་སི་ཀུ་རི་ཊི་འདྲ་བོ་ཡིན་ས་རེད། སྔས་མ་ད་ལྟ་ཅིག་གས་ཡིན་ས་ལག་ཐོགས་ཁ་པར་འཁྱེར་ནས་ནང་ལོགས་ལ་འཁྱེར་བྱས་ནས་གས་སྐྱོར་དེ་འདྲའི་ཡང་གནས་ཚུལ་འདྲ་བོ་ཅིག་འདུག་གལ་སྲིད་ཟིན་པ་ཡིན་ན་ངོ་ཚ་བོ་བཟོ་གི་འདུག་ཁོང་ཚོ་གིས། སྒོར་མོ་2500་ལེན་གྱི་འདུག་ཕ་ཡིན། དེ་དང་མཉམ་དུ་ལ་ངོ་ཚ་བོ་བཟོ་གི་འདུག་ཁོང་ཚོ་གིས། འདི་ཡག་པོ་མི་འདུག་དེ་སོང་ཙང་རེད་ཤག་ལག་ཐོགས་ཁ་པར་འཁྱེར་མ་ཆོག་ངེད་ཀྱི་ཕ་ཆོས་ཚ་ཟེར་དར་བ་དེ་ལ་ད་ལྟ་ཕྱག་འཚལ་མཁན་ཚང་མ་དེ་བ་དེ་ལ་བསྡད་ཡོད་ད། ནང་ལོགས་ལ་ཕྱག་འཚལ་མཁན་ཡོད་རེད་བ། ད་ང་ཚོ་ད་ལྟ་གེ་ཊི་གཉིས་པ་དེ་ལ་འདུག་བྱས་ནས་འཛུལ་དང་འཛུལ་བཞིན་པའི་སྒང་ལ་རེད་འདུག་མེ་ཏོག་པད་མ། མེ་ཏོག་པད་མ་ལ་ང་ཚོས་ལབ་ཡ་ཅོ། འདམ་ནས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ཟེར་བ། འདམ་པ་ནས་སྐྱེ་དགོས་རེད་ད། ཡིན་ནའི་འདམ་པ་གི་དྲི་མ་ཡོད་མ་རེད་ད། པདྨ་སམ་བྷ་ཝ་རེད་བ། འཇིག་རྟེན་འཁོར་བ་ཉོན་མོངས་དུག་གསུམ་ནང་ལོགས་ལ་འདུག་སྐྱེས་རེད་ད། ཡིན་ནའི་ཉོན་མོངས་དུག་གསུམ་གྱི་དྲི་མ་ཙམ་ཡང་མེད་པ་ལབ་ཀྱི་རེད་བ། ང་ཚོ་ནམ་རྒྱུན་དུ། འདི་རེད། ལགས་སོ། མུ་མཐུད་གཟིགས་རོགས་བྱེད། ནང་ལོགས་སྟོན་དགོས་རེད་བ། ཨོ་ཡ་རྣམ་པ་ཚོ་ད་མེ་ཏོག་གི་མཆོད་པ་ཕུལ་ཡོད་རེད་རོ། ཨ་ནི་མཆོད་རྟེན་ཡག་པོ་མཇལ་གྱི་མི་འདུག་སྨུག་པ་རེད་དོ། ཨོ་ཁེ། བག་ལེབ་ཉོས་ཚར་ཡིན་པ། ད་ནམ་རྒྱུན་ཡིན་ན་ཚང་མ་གློག་ག་ཞིག་ནང་འགྲོ་གི་རེད་བ། ད་དེ་རིང་ད་ལྟ་དེ་རིག་ཤ་ནང་ལ་འགྲོ་ཤག་སྙིང་རྗེ། མི་ཚང་མ་ལ་ལྟོ་ཏིས་ཏིས་སྤྲད་དགོས་འདུག་यहाँ से है ना अंदर? हाँ। ओहो। ཨ་མ་སྨུག་པ་དང་ཞོགས་ཀས་ཁོང་ཆུ་ཨེ་སི་དང་། ཨ་མ། བག་ལེབ་ཚ་བོ་ཚ་བོ་ཉོས་ཡིན་པ། ད་ནང་ལ་སྒོ་ང་བཟོས་གཅིག་པོ་ཡིན། ཨོ་ཇ་པ་ཏི་ཉོ་དགོས་ཡོད་ཀྱི། ཨ་ངས་རྣམ་པ་ཚོ་ལ་སྨོན་ལམ་གྱིས་ད་ལྟ་དེ་སྟོན་གྱི་སྟོན་གྱི་ཆོག་རོ། སྨོན་ལམ་ད་ལྟ། ད་ཚོགས་རོགས་ཡོད་རེད་རོ། ཨ་ནི་ག་འདྲས་ཚོགས་ཀྱི་ཡོད་མེད། མི་ག་ཚོད་སླེབས་ཡོད་མེད་རོ། ང་རྡོ་རྗེ་གདན་ལ་ཕྱི་ཟླ་3་པ་བར་དུ་ཡོད། ཨ་ནི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཞུ་གི་བྱེད་ཡོང་ལགས་སོ། ཨོ་ཁེ། ད་ང་ཚོས་ད་ལྟ་རུམ་བརྗེ་པོ་བརྒྱབ་ཡིན་པ། རུམ་ཤིབ་བྱས་ཡིན་དེ་རུམ་ཡག་པོ་ཅིག་རག་སོང་། ད་ང་ཚོ་འདི་ངོས་ནས་སྤུན་ཀྱག་ད་ལྟ་རང་འགྲོ་སོང་། ད་རུམ་དེ་དེ་ལ་བསྡད་ཡོད། དེ་རུམ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་དེ་ལྷོད་ལྷོད་བྱས་འདི་སོ་ཕ་བྱས། འདི་ཡང་ནང་འགྲོ་བ་རེད་ཤག་མི་ནང་འགྲོ། ཉལ་ཁྲི་གཅིག་ཉལ་ཁྲི་གཉིས་དེ་རོ་ད། འདི་ནང་ལོགས་ལ། ཨ་ནི་གསང་སྤྱོད། གསང་སྤྱོད་ཡག་ཐག་ཆོད་ཞིག་འདུག་རོ། ཤ་ཝར་དང་ཆུ་ཚ་བོ་དང་ཆ་ཚང་ཞིག་འདུག་རོ། དཔེ་ཡག་པོ་འདུག་ཧང་སང་ཡང་འདུག་ཟེར་ར། ད་དེ་ལ་བསྡད་རེད་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་སྤྱི་ཟླ་3་པའི་གི་ཏ་རིག་4་བར་དུ། ད་ག་རང་ལ་བསྡད་རེད་རུམ་འདིའི་ནང་ལོགས་ལ། འདི་ང་ལེབ་ཊོབ་ལས་ཀ་བྱེད་ས་ཡག་པོ་འདུག་ཨོ་ཁེ། རྣམ་པ་ཚོ་ལ་ངས་ཀྱི་ད་ལྟ་བོད་པ་ཁྲོམ་ས་ཅིག་སྟོན་དགོས་བསམ་སོང་། ཨ་ནི་ང་ཚོ་བསྡད་ས་ཅིག་ཡོད་རེད་བ། འོ་དེ་ནི་འགྲམ་ལ་རེད་འདུག་རོ། ངས་སྟོན་དགོས་རོ། ད་ལྟ་སྐོར་ར་འགྲོ་ས་གཅིག་ལམ་ཁ་འདི་ཆགས་ཡོད་འདུག་ད་འདི་ནང་ལོགས་ལ་ཤོར་ཀཊ་རེད་རོ། དེ་ད་ལྟ་སབ་ཇི་མན་ཌི་རེད། ཚལ་ཉོ་ས། ཨ་ནི་བོད་པ་ཁྲོམ་ས་འདི་བ་ཆེ་ལ་འདུག་བསམ་སོང་། ང་ཅི་འགྲམ་དེ་ཆའོ་དེ་ཁ་འགྲམ་འཁོར་འདུག་ངས་རྣམ་པ་ཚོ་དེ་སྟོན་དགོས་རོ། དེ་འདི་ནང་ལ་སྤྱིར་བཏང་ཁ་སང་ད་ལྟ་ཁོ་གི་སྟོན་ད་སྟོན་སི་ད་བཀྲ་ཤིས་འབྲེལ་ཅེ་ནལ་གི་ཨེ་ནས་ནང་ལོགས་ལ་ད་ཡང་ངེད་ཀྱི་ལྟད་མོ་ལྟ་མཁན་རིགས་ཅིག་ཡོད་རོ། ཡང་འོ་དེ་ཚོ་ལ་ཡང་རོ། ད་འདི་ནང་ལོགས་ལ་ཅ་ལག་འདྲ་མི་འདྲ་རག་གི་རེད་ད། དེབ་ད་ཙག་ག་ཙག་གི་ཅ་ལག་མང་པོ་ཡོད་རེད། ངས་སྟོན་དགོས་རོ་རྣམ་པ་ཚོ་ལ། དེ་འདུག་དེ། དེ་ལ་གཟིགས་པ་ཡིན་ན། Tibetan Market ལ་འདི་རེད། ཨ་ནི་ང་ཚོ་སྐོར་ར་འགྲོ་ས་དེ་ནི་ཕར་ཡོད་རེད་ད། མཆོད་རྟེན། རེད་བ། ལགས་སོ། འདི་ནང་བསྟན་དགོས་རོ། རྡོ་རྗེ་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་ར། འདུག་ཨ། དེ་རེད་ད་དེ། དེ་ལ་ཁ་སང་ད་ལྟ་ང་ཚོ་གི་བོད་ནང་ལོགས་ལ་བྱུང་བའི་རྐྱེན་བྱས་ནས་ཨ་ནི་ཁོ་རང་ཚོ་དེ་འདི་བཞག་བཞག་རོ། In solidarity of Tibetan དིང་རི་ལ་བྱུང་བཞག་རྒྱུ་དེ་རེད་ཤག་འདི་རེད་ད་ཁྲོམ་ས་ང་ཚོ་གི་ང་ཚོ་བོད་པ་ཁྲོམ་ས། ཡེས་ལེ། ད་ཅིག་སྐོར་ར་རྒྱག་སྐོར་ར་རྒྱག་འདི་ར། ད་ང་ཚོ་བོད་པ་གི་ཁྲོམ་ས་ཡོད་ད། ད་འདི་ནང་ལོགས་ལ། འདི་ད་ལྟ་འདི་རེད་ད། ཟ་ཁང་འདྲ་བོ་རེད་འདུག་རོ། དེ་ནས་ང་ཚོ་ནང་ལོགས་ལ་འགྲོ་གི་ཡིན་ད། བཀྲ་ཤིས་བདེ་ལེགས། ཨ་ཧ། ད་འདུག་ད་དེ་ནང་ལོགས་ལ་ཨོ་ཆེན་པོ་འདུག་ད་ཁྲོམ་ས། ཁྲོམ་ས་ཆེན་པོ་ཞེ་པོ་འདུག་ད་འདི་ནང་ལོགས་ལ། འདུག་ད་བྱུ་རུ་ད། ཅ་ལག་ཚང་མ་རག་གི་ད་དེ་ལ། འདུག་བྱུ་རུ་ད་ཅ་ལག་འདུག་དེ། ཐིག་གོ་ད་གཟི་ད་ཚང་མ་འདུག་ད་འདུག་དེ། ང་འདི་ཇི་ཉོ་འདུག་སྤོས་ཡག་པོ་འདུག་ད། སྤོས་བླུགས་ས་ད་སྤོས་ད་འདུག་ད་དང་པོ་སྐོར་ར་ཅིག་རྒྱག་དགོས་རེད་བ། ལྷོད་ལྷོད་བྱས་ནས། འདི་མཆོད་རྫས། འོ་དོ། ཐེངས་ང་དང་། ད་འདི་ཆ་ཚང་རེད་ད། ཅ་ལག་འདི་ང་ཚོ་རྡོ་རྗེ་གདན་གྱི་བོད་པ་གི་འདི་རེད་ད། ད་ཁྲོམ་ར་ཨ་མ་འདི་ད་མཎྜལ་འདུག་ཅ་ལག་དཔེ་ཡག་པོ་འདུག་ཧང་སང་འདི་ང་ཚོ་ལ། འདི་ཕྲེང་བ་རིགས། བོ་དྷི། བོ་དྷི་ཕྲེང་བ། བོ་དྷི་ཕྲེང་བ་ས། ད་འདི་ནས་འགྲོ་དགོས་རོ། ཆེན་པོ་འདི་ད་ཁྲོམ་ས། འདི། གའུ་རིགས། ཚི་གོ་རིགས། ད་ག་རེ་དགོས་ཀྱི་འདུག་ད། ཨ་ཙི་དེབ་འདྲ་མང་པོ་འདྲ་ཞིག་མཐོང་སོང་ངས། འདུག་ཕྲེང་བ། ཕྲེང་བ་ག་ལ་ལྟ་ཡ་འདི་ཚོ་དེ་སྙིང་རྗེ་མོ་འདུག་ལྡེ་མིག་ག་ལ་ག་རེ་ཡ། ཨ་ནི་ཕྱུ་ར་དང་ད་ག་རེ་དགོས་ནི་འདུག་ང་ཚོ། ཨོ་ཁེ། ཨ་འདི། ཆ་པར། ཁ་ཤས་ཁ་ཤས་ཡང་སྒོ་ཕྱེ་གི་རེད་ཤག་ཁྲོམ་ས། ཁྲོམ་ས་ཁ་ཤས་སྒོ་ཕྱེ་གི་རེད་ཤག་ང་ཚོ་འདི་སྐོར་ར་རྒྱག་འགྲོ་གི་ད། འདི་ལ་རྒྱན་གྱི་བླ་མ་རྣམ་པ་གི་ཐོད་རྒྱན་ཆ་དང་འདི་ཚང་མ་འདུག་རོ། འདི་འདྲ་རེད་ད། འདི་ཁྲོམ་ས་ཆེན་པོ་འོ་འདུག་ད། ཨ་ནི་སི་པན་ཅིག་ཉོ་དགོས་བསམ་སོང་། སི་པན་ཅིག་ཉོ་དགོས་བསམ་སོང་། འདི་ལ་ཡང་རྒྱ་མི་ཡིན་ཅིག་རྒྱ་མི་སི་པན་འགྲོ་རེད་ཤག་ཚང་མ། རྒྱ་མི་སི་པན་རེད་དོ། འདི་ལ་གདན་དང་དེ་འདྲ་འདུག་ད། ཨོ་ཧོ་ཧོ། འོ་དེ། མཆོད་རྫས། འདུག་ཧང་སང་ངེ་འདུག་ད། ཨ་འདི། དེ་སྒྲོལ། སྒྲོལ་མང་པོ་འདུག་ད། བླ་མ་རྣམ་པ་འཆམ་འཆམ་ཕེབས་འདུག་ཨ། ད་འདུག་ཟེར་ཤག་སྐོར་ར་ཅིག་གང་ཚ་ཞིག་བརྒྱབ་པ་ཡིན་ན། བོད་པ་གི་ཁྲོམ་ས། ད་འདི་ནང་ལ་སྟོན་དགོས་ར་ཅ་ལག་ཁྲོམ་མི་འདྲ་འདུག་ངས་སྤོས་འདྲ་ཞིག་ཉོ་དགོས་འདུག་ད། གང་ཚུལ། ཨ་མ་ཆེན་པོ་འདུག་ད་ཁྲོམ་ས། བསྟན་འཛིན་བེག་ཨོ་ད་གདན་གདན་འདི་ད་གདན་ད། གདན་བཙོང་ཡས་འདུག་དེ། དེ་འདུག་འདི་དྲིལ་བུ་དང་ཏིང་ཤག་དང་ད་དེ་ག་རེ་དགོས་འདུག་རོ། མཆོད་རྫས་ཅ་ལག་ཨ་མ་ཆེན་པོ་ཞེ་པོ་འདུག་ད། ད་དེ་ཁྲོམ་ས་དེ། ཁྲོམ་ས་ཆེན་པོ་ཞེ་པོ་འདུག་ད། རེད་བ། ཨོ་ཁེ། རེད་བ། ད་དེ་ནི་བར་ཅ་ལག་ཚང་མ་འདུག་དེ་པང་གདན། པང་གདན་གཅིག་མ་འདྲ་ལས་པང་གདན་ཟ་ཞིག་ཞོགས་ཇ་མཆོད་དེ་ཟེར་ད། པང་གདན་ཡག་པོ་འདུག་ད། པང་གདན་ག་བ་ནས་རེད། ཨ་ལེ་ལགས་སོ་ལགས་སོ། ད་དེ་པང་གདན་ཚང་མ་དེ་བལ་ཡུལ་དང་བོད་ནས་རེད་ཤག་རོ། པང་གདན་ཆ་ཚང་འདུག་ད་ག་རེ་དགོས་ནས་རྣམ་པ་ཚོ། གོང་ག་ཚོད་ཞིག་རེད། 500། 800། ཨོ་ཡ་ལགས་སོ། ཁྲོམ་ས་ག་ཚོད་ཡོད་འདི་ནང་ལོགས་ལ། ཚང་མ་བོད་པ་རེད། ཨ་ལེ། ཡ་ཡ་ལགས་སོ། ཨོ། དེ་པང་གདན་དཔེ་ཡག་པོ་འདུག་ཁོ་རང་འགྲམ། ཨ་མ་ཀ་ལེག་ཤན་དཔེ་ཡག་པོ་འདུག་པང་གདན། ད་ག་རེ་དགོས་ནི་འདུག་ད། བོད་ནས། བོད་དང་བལ་ཡུལ་ནས་རེད་འདུག་པང་གདན། ཆ་ཚང་འདུག་རོ། ཨ་ནི་གཟིགས་རོགས་བྱེད། འདི་ནི་བར་དུ་ཅ་ལག་མང་པོ་འདུག་ད། ཨོ་ཡ། འདི་དུག་ལོག་འདི་འདྲའི་བཙོང་ཡ་འདུག་རོ། འདི་དྲིལ་བུ་དང་འདི་འདྲ་མང་པོ་འདུག་རོ། འདི་ཅ་ལག་འདུག་ཅ་ལག་མང་པོ་འདུག་ཨ་ནི། དེ་ཁ་ཤས་ཀྱང་དེ་ཨ་ཅག་མིན། དེ་ཨོ་ཁེ། ཨ་ནི་རྒན་ལགས་ཀྱིས་ད་ལྟ་འདི་ཧང་སང་ཡིག་གཟུགས་དཔེ་ཁ་ཐོག་ཡག་པོ་དཔེ་བྲིས་སོང་རྒན་ལགས། རྒན་ལགས་མཚན་ག་རེ། རྒན་ལགས་མཚན་ག་རེ། འདི་ལ་འདི་འདི་ག་མ་རྒན་ལགས་མིང་ག་རེ། ངའི་མིང་ལ་ཚེ་རིང་ཕུར་བ་རེད། ཚེ་རིང་ཕུར་བ་ལགས་སོ། ཨ་མ་དཔེ་ཡག་དཔེ་སྤུས་གཙང་ཞེ་པོ་བྲིས་ཤག་ད་རྒན་ལགས་ཀྱིས། གཙང་མ་ཞེ་པོ་བྲིས་ཤག་དེ། ང་ཚོ་འདི་ཕ་ཡུལ་ལ་འདི་ལྟོ་དེ་མང་པོ་བཀོལ་གི་རེད་བ་ལ། ཨ་ལས་ལགས་སོ་ལགས་སོ། རྡོ་རྗེ་གདན་ལ་ལྟོ་ནི་ལོ་མང་པོ་འགྲོ་གི་ཡོད་རེད། ཨ་ཧོ། ད་འདི་རྒན་ལགས་འདི་ག་རེ་བྱས་ད་འདི། འདི་ཉོས་བྱས་ནང་ལོགས་ལ་བཞག་ནས་འགྲིག་གོ་རེད། ཨོ་རེད་ལ། ད་འདི་ཉོས་ཨ་ནི་ཁ་ཤས་མཆོད་རྟེན་ནང་ལོགས་ལ་ཁུར་འགྲོ་གི་རེད། ཨ་ལས། མཆོད་རྟེན་ནང་ལོགས་ལ་བརྐོས་བཞག་འདུག་བ་ལ། ཨ་ལས། ཁ་ཤས་ཡང་གནས་བཟང་པོ་འདྲ། ཨོ་དེ་དེ་ལ་ཁྱེར་འགྲོ་གི་འདུག་ཨ་ལས། ད་མང་ཆེ་ཤོས་མཆོད་རྟེན་ནང་ལོགས་ཁྱེར་འགྲོ། རྒན་ལགས་དེ་འདྲས་འདི་དཔེར་ན་ཆ་བཞག་ན་འདི་འདྲ་འགྲོ་ལ་ག་ཚོད་བྱེད་དགོས་རེད། ད་དེ་ཚོ་ལ་དམིགས་བསལ་གོང་ཆེན་པོ་ཟེར་ཡོད་མ་རེད། སྒོར་མོ་500 600་ལྟ་གི་ལྟ་གི་ཡོད་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། 600་ལྟ་གི་ལྟ་གི་ཡོད་རེད། འདི་རྒན་ལགས་ཡི་ཆ་ཚང་འདི། འདི་ཆ་ཚང་བྱེད་རྒྱུ་རེད་དོ་རྒན་ལགས་ནི། འདི་སྙིང་རྗེ། འདི་གང་ལས་བྲིས་ཀྱི་རེད་རྒན་ལགས། རེད་ལ། ཨ་ལས། འདི་ལ་ག་ཚོད་རེད། དེ་ལ་སྒོར་མོ་200་རེད། ཨ་ལས། དཔེ་སྙིང་རྗེ་མོ་བྲིས་ཤག་ཧང་སང་ཡང་བྲིས་ཤག་རྒན་ལགས་ལག་རྩལ་ཞེ་པོ་འདུག་ད། འདི་གཅིག་ཉོ་ཤོག་འདི་གཅིག་ཉོ། ང་ལ་འདི་གཅིག་སྤྲད་དེ་རྒན་ལགས། ཨོཾ་མ་ཎི་པདྨེ་ཧཱུྃ། འདི་མཆོད་རྟེན་ནང་ལོགས་བཞག་འགྲིག་རེད། འགྲིག་རེད་ལ། ཨ་ལས། མཆོད་རྟེན་ག་བ་ལ་བཞག་འོ་དེ་ནང་ལོགས། མཆོད་རྟེན་འདི་ཕར་ཕྱོགས་འདི་ཟམ་པ་ཞིག་འདུག་བ། ང་ཚོ་འདི་འདྲའི་ཆ་སྐོར་ར་བརྒྱབ་ནས་འགྲོ་ན་ཕར་ཕྱོགས་ཟམ་པ་ཞིག་འདུག་བ། ཟམ་པ་འདི་ཚུར་ཕྱོགས་འདི་ལ་ཡང་སྐུ་ཤོག་དེ་འདྲ་མང་པོ་གུར་དེ་འདྲ་བརྒྱབ་ནས་བསྡད་ཀྱི་འདུག་བ། འདི་ལ་བཞག་ས་ཞིག་ཡོད་རེད། ཨ་ལས། མཆོད་རྟེན་ཚོགས་ས་འདུག་དེ་འཁྲིས་ལ་མང་པོ་བཞག་ཡོད། ལགས་སོ་ལགས་སོ། འདི་ག་ཚོད་རེད། དེ་ལ་སྒོར་མོ་400་ཙམ་སྤྲད་ཀྱི་རེད་ལ། ལགས་སོ། ལགས་སོ། ཨ་ལས། བོད་ནས་ཁོ་རང་ནས་དེ་འདྲས་བྲིས་དགོས་རེད། རེད་ལ། ཨ་ལས། ལགས་སོ། ལགས་སོ་ཨོ་ཀེ། བཀའ་དྲིན་ཆེ། ང་འདི་དཔེ་ཡག་པོ་བྲིས་ཤག་ཁོ་རང་ཧང་སང་བྲིས་ཤག་ལ། ཅ་ལག་ཡག་པོ་འདུག་ད་ཀ་ལེག་ཤན་ཁོ་ལ། ད་འདི་ཕྱི་ལོགས་ལ་འགྲོ་ཡས་དང་ཚོ། ཞེས་ཀྱི་ཡ་རབས་དེ་བརྗོད་བཞིན་དུ་ལྷུན་གྱིས་གྲུབ་པ་བྱིན་གྱིས། ཨོ་ཁེ་ལགས་སོ། ད་ང་ཚོ་འདི་ཁྲོམ་ས་དང་ར་རེད་ཤག་རོ། འདི་ནི་སྟོང་པ་མེད་ཙམ་གྱི་ད་འདི་རྡོ་ག་ཅིག་བརྐོས། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་བརྐོས་ཅིག་དང་སྤོས་བླུགས་ས་ཅིག་ཉོས་ཡིན་པ། སྟོང་པ་མེད་ཟེར། འདི་ནི་གྷན་དྷི་ཅོག་སླེབས་ཀྱི་ལ། འདི་ནི་ང་ཅིག་ཨོ་ཁེ། ད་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 ཅི་ངེད་ཀྱི་བོད་པ་ཁྲོམ་ས་ནས་ད་ལྟ་འདི་ཉོས་ཡིན་པ། ཨོཾ་མ་ཎི་པདྨེ་ཧཱུྃ་རྡོ་ག་ཅིག་ད་འདི་ནང་ལོགས་ལ་བཞག་ཡ་ཡིན་ད། མཆོད་རྟེན་ནང་ལོགས་ས་ཆ་སེབ་ཚ་བོ་ཅིག་ལ་བཞག་ཡ་ཡིན་ད། དེ་ཨ་མ་མཉམ་དུ་འགྲོ་བསྡད་ཡོད། ད་སྐོར་ར་ག་ཚོད་བྱས་ས་མ་ཞོགས་ཀས། ཞོགས་ཀས་སྐོར་ར་བཞི། ད་ད་ལྟ་སྐོར་ར་ག་ཚོད་རྒན། གསུམ། སྐོར་ར་གཉིས་གསུམ་རྒྱབ། ཨོ་ཁེ། ད་ངས་ཀྱིས་ད་ལྟ་འདི་བཞག་ས་དེ་རག་སོང་རོ། འདི་མཆོད་རྟེན་ཅིག་འདུག་མཆོད་རྟེན་འགྲམ་ལ་མང་པོ་བཞག་ཤག་དེ་ལ་བཞག་བཞག་རོ། དེ་ནི་ཕར་འགྲོ་ས་ཡོད་ས་རེད། ཕར་འགྲོ་ས་འགྲོ་ཞུས་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། དེ་ལ་བཞག་འདུག་ཨོ་དེ་དེ་ལ་བཞག་བཞག་རོ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྐོར་ར་གསུམ་རྒྱག་རོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་དེ་ལ་བཞག་བཞག་རོ། ཨོཾ་མ་ཎི་པདྨེ་ཧཱུྃ། མཆོད་རྟེན་འགྲམ་ཁོ་ར། ཨོ་ཁེ། ལགས་སོ། དཔེ་ཡག་པོ་བྱུང་སོང་། ནང་ལོགས་ལ་བཞག་ས། རྣམ་པ་ཚོ་དེ་ཕྱི་ལོགས་ནས་ཉོས་པ་ཡིན་ན་རོ། ཨ་ནི་བཞག་ས་དེ་དེ་བ་ལ་དཔེ་ཡག་པོ་འདུག་རོ། འོ་དེ་རེད་རོ། ལགས་སོ། ཨ་ནི་ད་ད་ལྟ་སྐོར་ར་ཁ་ཤས་ཅིག་བརྒྱབ། སྟོན་དགོས་རོ་རྣམ་པ་ཚོ་ལ། ངས་དེ་ནི་ཕར་ཏིས་ཅིག་སྟོན་དགོས་རོ། མཆོད་པ་དེ་ཚོ་ཡང་ཧང་སང་ཡ་ཤ་འགྲིག་འདུག་དེ་ནི་ཕར་མེ་ཏོག་གི་མཆོད་པ་རོ། ཨ་ནི་སྔས་མ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ངས་ཀྱི་རོབ་ཙམ་ཤེས་པ་ཡིན་ན། ད་ལྟ་ང་ཚོ་གི་བྱང་ཆུབ་མཆོད་རྟེན་ཅིག་འདུག་ད་འདི་མཆོད་རྟེན་བྱང་ཆུབ་མཆོད་རྟེན་རོ། འདི་ཐོག་བརྩེགས་འོག་དེ་གཅིག་གཉིས་གསུམ་འདུག་ཐོག་བརྩེགས་དང་པོ་དེ་སྔས་མ་ས་ནང་ལོགས་ནས་ཡར་ཐོན་ཀྱོག་རེད་འདུག་ས་ནང་ལོགས་ལ་འཛུལ་བསྡད་འདུག་འོ་དེ་འདྲའི་འདྲ་བོ་ཞིག་ལབ་ཀྱི་ལབ་སྲོལ་འདྲ་བོ་ཞིག་འདུག་རོ། མེ་ཏོག་རོ། མེ་ཏོག་སྙིང་རྗེ་མོ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འདི་སྲིད་ད་ད་ཨ་མ། འདི་མཐོང་རོགས། དངོས་གནས་སེམས་པ་ཚང་མ་སྐྱིད་སིང་འདྲ་བོ་ཆགས་ཡ་ཅོ་ཨ། མེ་ཏོག་ཚོན་ཁྲ་འདྲ་མི་འདྲ་མཐོང་རོགས། དངོས་གནས། དཔེ་བསོད་ནམས་ཆེན་པོ་རོ། དེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ནི། ཨོ་ཁེ། ད་དེ། ཞོགས་ཀས་འདི་ཚོ། དུག་འདི་ཚོ་སྤུ་སྐྱོད་ད་ད་དེ་ཆ་ཚང་བྱེད་དེ། རྙིང་མ་སྨོན་ལམ་གྱི་གྲ་སྒྲིག་འདུག་བྱས་ནས། རེད་ཤག་རྣམ་པ་ཚོ། གཟིགས་རོགས་བྱེད། རོ། མ་ཎི་པདྨེ་ཧཱུྃ། འདི་སྒང་ཚང་མ་གློག་ཁྲིད་དོ། ངས་ཞོགས་ཀས་བཏོན་སོང་། མ་ཎི་པདྨེ་ཧཱུྃ། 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 དེ་ལ་ཅེས་དང་ངས་ཤི་དེ། ཤ་ཉེ་ད་ར། ཨོ་ཁེ། ད་ད་ལྟ་རྙིང་མ་ད་ལྟ་སྨོན་ལམ་འདི་ཕྱོགས་བཞི་རྒྱག་ལ་ཁོང་ཚོས་ཀྱིས་བཟོས་འདུག་ཕྱོགས་བཞི་རྒྱག་ལ་ཡོད་ལ་ཟེར་བ། འདི་ཆ་ཚང་གཡས་སྐོར་ར་གང་ཟག་ལ་ཁོང་ཚོ་གི་ད་ལྟ་དུག་འདི་སྤུངས་བཞག་འདུག་འདི་དཔེ་ཡག་པོ་འདུག་ད།